སྒང་ཏོག་གནས་སྡོད་བོད་པའི་གཞོན་སྐྱེས་ཆོས་གྲགས་བྷུ་ཊི་ཡ་ལགས་ཀྱིས་འབྲས་ལྗོངས་ཁུལ་གྱི་ས་གནས་ཡུལ་མིའི་སེམས་ཁམས་འཕྲོད་བསྟེན་ཐོག་དཀའ་ངལ་ཡོད་མཁན་ནད་པ་སྡོད་ས་མེད་མཁན་དང་ལྟ་རྟོག་བྱེད་མཁན་མེད་པ་ཚོའི་ཆེད་དུ་ནད་པ་འཚོ་སྐྱོང་ཁང་ཞིག་གསར་འཛུགས་གནང་སྟེ། ཁུལ་དེར་ཡོད་པའི་སེམས་ཁམས་འཕྲོད་པའི་ནད་པ་ཁྱོན་22་ཙམ་ཞིག་ལ་མ་སྐུལ་དང་བླངས་ཐོག་ནས་རོགས་སྐྱོར་གནང་བཞིན་ཡོད་འདུག། ནད་པ་འཚོ་སྐྱོང་ཁང་དེ་བཞིན་ཐོག་མར་ཕྱི་ལོ་2008་ལོར་ས་གནས་ཡུལ་མིའི་མ་ཡལ་མུ་སང་ཞེས་པའི་ཚོགས་པ་ཞིག་གིས་གསར་འཛུགས་གནང་ཡོད་འདུག། ཡིན་ན་ཡང་དཔལ་འབྱོར་གྱི་དཀའ་ངལ་དང་ནད་པར་ལྟ་སྐྱོང་བྱེད་ཡག་ཧ་ཅང་ཁག་པོ་ཡོད་པའི་རྐྱེན་གྱིས་འཚོ་སྐྱོང་ཁང་འདིར་འགན་བཞེས་མཁན་གཅིག་ཀྱང་མ་བྱུང་བར། མཐར་ཚོགས་པ་འདིའི་ནང་ཕྱི་ལོ་2012་ལོ་ནས་དང་བླངས་ཐོག་ཚོགས་པའི་ཞབས་ཞུ་གནང་བཞིན་པ་བོད་པའི་གཞོན་སྐྱེས་ཆོས་གྲགས་བྷུ་ཊི་ཡ་ལགས་ཀྱིས་ཕྱི་ལོ་2019་ལོ་ནས་འགན་འཁུར་ཆ་ཚང་བཞེས་ཡོད་འདུག། ཨ་ནི་དེ་ང་ཚོའི་ཚོགས་པ་དེ་བཙུགས་ཡ་དེ་2008་ལ་བཙུགས། 2008་ལ་བཙུགས་དུས་དེ་དུས་ང་ཡོད་མ་རེད་ཡ། ང་དེ་2012་ནས་ང་as a joint secretary ཚོགས་པ་དེ་ལ་ལས་ཀ་བྱས་པ་ཡིན། ཨ་ནི་2016་ལ་ང་རྩིས་པ་བྱས་རེད། 2016་ནས་2019་བར་དུ་རྩིས་པ་རང་བྱས་ནས་2020་ནས་བྱས་ང་as in charge ཆགས་རེད། འདི་གི་རྗེས་ལ་ད་ད་ལྟ་recently ང་ཚོ་གི་president རྗེས་ལ་གྲོངས་རེད། ཁོ་རང་གི་རྗེས་ལ་ཅིག་ད་ད་ལྟ་ང་ཚོགས་གཙོ་ཡིན། ད་ལྟ་ང་post་གསུམ་འདི་hold བྱེད་ཀྱི་ཡོད། སེམས་ཁམས་འཕྲོད་བསྟེན་གྱི་ནད་གཞི་ནི་ནད་གཞི་གཞན་དང་མི་འདྲ་བར་ཁོང་ཚོར་ལྟ་སྐྱོང་བྱེད་ཡག་ཧ་ཅང་ཁག་པོ་ཡོད་དུས། གལ་ཆེ་ཤོས་སོ་སོ་རང་ཉིད་ལ་སེམས་གཏིང་ནས་ཞབས་འདེགས་ཞུ་ཡག་གི་སེམས་ཤུགས་དང་དམིགས་པ་དགོས་པ་དང་། ཁོང་རང་ཉིད་ལྟ་བུ་ཆ་མཚོན་ན་ནད་པ་ལྟ་སྐྱོང་བྱེད་ཡག་གི་སེམས་ཤུགས་དེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་གཞན་ཕན་དང་བྱམས་སྙིང་རྗེའི་སྐོར་བཀའ་སློབ་ཕེབས་པ་རྣམས་སོ་སོའི་སྙིང་ལ་བཅངས་ཏེ། ད་བར་ཚོགས་པ་འདིའི་ནང་དང་བླངས་ཐོག་ཞབས་ཞུ་གནང་ཐུབ་ཡོད་པ་གསུང་གི་འདུག། ང་ཚོ་ཡི་ད་ང་རང་གི་རྩ་བའི་བླ་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟག་པར་རེ་ཞིག་ད་བྱམས་དང་སྙིང་རྗེ་ལབ་ཀྱི་འདི་ནམ་ཞིག་རྒྱུན་ནས་བཀའ་སྤྲད་རེད། ད་འདི་ལས་ལྷག་ག་ངས་མཐོང་མ་སོང་། ད་དེ་ཙམ་བསམ་བློ་གཅིག་བཏང་ན་ད་རྒས་གསོ་ཁང་འདྲ་བོ་བརྩིས་བཞག་པ་ནས་རེད། སྤུ་གུ་གི་orphanage བརྩིས་ནས་ད་རྒན་གྲོགས་རང་གི་སི་ཀིམ་རང་གི་སྐད་ཆ་བཤད་དགོས་ཁ་ན་ཅིག་མང་པོ་ཞུས་ཡོད་རེད་ད། དེ་འདྲའི་རྒན་གོག་རྒན་གསོ་ཁང་ཡང་མང་ཐག་ཆོད་ཡོད་རེད། orphanage ཅིག་དཔེ་མང་པོ་ཡོད་རེད། ད་ཡིན་ནའི་སེམས་པ་བདེ་བོ་མེད་མཁན་དེ་ཚོ་ལ་ཁང་པ་སྤྲད་མཁན་ཅི་ཡང་ཡོད་མ་རེད། འདི་ང་ཚོ་གི་NGO གཅིག་པུ་རེད། དེ་བ་ལི་མ་ཡལ་མུ་སང་རེད་གི་རེད། ད་མང་ཆེ་གི་མ་ཡལ་མུ་shelter home ལ་ནི་ཧ་གོ་གི་རེད། འདི་ནང་ལོགས་ལ་ད་ཞབས་ཕྱི་ཞུ་ཡ་དེ་རག་ཡ་དེ་གཅིག་ད་སོ་སོ་གི་སེམས་པ་གཏིང་ནས་ད་འདི་བྱེད་ཡ་འདོད་པ་མེད་ན་འདི་ལ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད། ད་ག་ཅིག་འདི་རྒས་གསོ་ཁང་དང་འདྲ་གི་མ་རེད། ད་orphanage སྤུ་གུ་ཆུང་ཆུང་འགྲོ་བའི་འདྲ་གི་མ་རེད། ད་དེ་ལ་མང་ཆེ་ད་depression ལ་འགྲོ་རྒྱུ་དང་སེམས་པ་བདེ་བོ་མེད་རྒྱུ་ཡིན་ཙང་ད་འདི་ཚོ་ལ་handle བྱེད་ཡ་དེ་དཔེ་མི་སྲིད་པའི་big challenge རེད། ད་ཨིན་ཇི་སྐད་རྒྱག་པ་ན་ད་big challenge རེད། འདི་ཐུབ་ཀྱི་མ་རེད། དཔེ་དཀའ་ལས་ཁག་པོ་རེད། འདི་ལ་ག་རེ་ད་dedication མ་སྤྲད་ན་ཅིག་འདི་དཔེ་མི་སྲིད་པའི་དཀའ་ལས་ཆེན་པོ་རེད། ནད་པ་འཚོ་སྐྱོང་ཁང་དེའི་ནང་ད་ལྟའི་ཆར་ཁྱོན་ནད་པ་22་ལྷག་ཡོད་པ་དང་། དེའི་ནང་ནས་ལོ་ན་ཆེ་ཤོས་72་དང་ཆུང་ཤོས་22་ཡིན་འདུག། ནད་པ་ཚོའི་ཉིན་རེའི་ཞལ་ལག་དང་སྨན་རིན་ལ་སོགས་པའི་འགྲོ་གྲོན་70%་ལྷག་སྒེར་དང་ཚོགས་པ་ཁག་ནས་བྱུང་བའི་ཞལ་འདེབས་ལ་བརྟེན་ཡོད་པ་དང་། 30%་ཙམ་མངའ་སྡེ་གཞུང་ནས་རོགས་དངུལ་ཐོབ་ཀྱི་ཡོད་པ་དང་། ད་ལྟའི་ཆར་ཚོགས་པའི་དཀའ་ངལ་ཆེ་ཤོས་ཤིག་ནི་ནད་པ་ཚོར་གཟའ་འཁོར་གཉིས་རེའི་ནང་གཞུང་གི་སྨན་ཁང་དུ་སེམས་ཁམས་དང་གཟུགས་པོའི་བརྟག་དཔྱད་ཆེད་དུ་བསྐྱོད་དགོས་པར་སོང་། ནད་པ་འོར་འདྲེན་ཆེད་དུ་མོ་ཊ་མེད་པའི་དཀའ་ངལ་འཕྲད་བཞིན་ཡོད་པ་གསུང་གི་འདུག། ང་ཚོ་སོ་སོ་རང་གི་སྨན་ཁང་གི་ambulance ཅིག་ཡོད་ན་ཅིག་ང་ཚོ་བསྡད་ནས་ཕར་སྨན་ཁང་འགྲོ། སྨན་ཁང་ཚུར་སླེབས། དཔེ་ལས་སླ་བོ་ཆགས་ཚར། ག་ཅིག་ན་ཁོང་ཚོ་ལ་taxi ལ་ང་ཚོ་ལ་ག་རེ་དཀའ་ངལ་ཡོད་ལབ་ན། ད་taxi བསྡད་ནས་ཡང་ཡར་འགྲོ། ཁོང་ཚོ་ཚང་མ་ལག་པ་ཟིན་འགྲོ། ང་ཚོ་ནམ་རྒྱུན་སྨན་ཁང་ཁྲིད་དུས་ད་ལྟ་ང་ཡི་ག་རི་ཆུང་ཆུང་ཅིག་གི་Alto ཅིག་ཡོད། འདི་ལ་ངས་ཁྲིད་ཀྱི་ཡོད། དེ་ཡང་ཁོང་སྒེར་གྱི་མོ་ཊ་བཟོ་བཅོས་ཁང་དུ་ཚོང་ལས་གཉེར་བཞིན་ཚོང་ནས་བྱུང་པའི་ཁེ་བཟང་25%་ལྷག་ཟླ་བ་འཆར་ཅན་ཚོགས་པའི་འགྲོ་གྲོན་དང་ནད་པའི་སྨན་བཅོས་ཆེད་དུ་ཞལ་འདེབས་འབུལ་བཞིན་ཡོད་པ་གསུང་གི་འདུག། ལོ་54་སོན་པ་སེམས་ཁམས་ནད་པ་མེ་རི་སི་ཝ་ལགས་ཀྱིས། मेरो बुढा मरेको, अनि मेरो बुढा मरेर हामी गरिब थियो, बुढा मर्यो। ངའི་ནང་མི་དང་བཟའ་ཟླ་འདས་གྲོངས་སུ་ཕྱིན་པའི་རྐྱེན་གྱིས་སེམས་སྡུག་དང་འཚོ་བའི་གནས་སྟངས་ཞན་པོ་ཆགས་ནས་ང་རང་འདི་གར་སླེབས་དགོས་བྱུང་སོང་། འདིར་རྒན་ཆོས་གྲགས་ལགས་ཀྱིས་སོ་སོའི་ནང་མི་ལྟ་བུ་བྱམས་སྐྱོང་དང་རོགས་སྐྱོར་གནང་གི་འདུག། ང་ཚོས་སེམས་གཏིང་ནས་ཁོང་དང་ནང་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཡང་རང་ལོ་55་ཡིན་པ་ནད་པ་ཤཱན་ཏི་དུ་ཏ་ར་ལགས་ཀྱིས། आफ्नो घरको छ, त्यस्तै गरेर बोल्छौँ, हाँस्छौँ, खेल्छौँ, खान्छौँ हो। ང་རང་སེམས་ཁམས་དཀའ་ངལ་བྱུང་བའི་རྐྱེན་གྱིས་ངའི་སྤུན་མཆེད་ཚོས་ང་རང་འདིར་བསྐྱལ་སོང་། འདིར་རྒན་ཆོས་གྲགས་ལགས་ཀྱིས་ང་ཚོ་ལ་སོ་སོའི་ནང་མི་ལྟ་བུ་བྱམས་སྐྱོང་དང་ནད་ཕོག་སྐབས་ཁོང་སྒེར་གྱི་འགྲོ་གྲོན་དང་རོགས་སྐྱོར་བྱས་ནས་སོ་སོའི་ཕྲུ་གུ་ལས་ལྷག་པ་རོགས་པ་བྱེད་ཀྱི་འདུག་ཡང་ནད་པ་འཚོ་སྐྱོང་ཁང་འདིའི་ནང་གི་ལས་བྱེད་སུར་མིད་ལེབ་ཅ་ལགས་ཀྱིས། अब हामीलाई जे प्रब्लम भयो भए पनि सबै उहाँलाई भन्छौँ हामी। རྒན་ཆོས་གྲགས་ལགས་ཀྱིས་འཚོ་སྐྱོང་ཁང་འདིའི་འགན་ཆ་ཚང་བཞེས་ཀྱི་ཡོད་རེད། ང་ཚོར་ཟ་ཡག་འཐུང་ཡག་དང་སྨན་ལ་སོགས་པའི་དཀའ་ངལ་ཆེ་ཆུང་གང་འདྲ་ཞིག་འཕྲད་རུང་ང་ཚོས་ཁོང་ལ་ཞུས་པ་ཡིན་ན་ཁོང་གིས་ལམ་སང་ང་ཚོའི་དཀའ་ངལ་དེ་སེལ་རྒྱུར་རོགས་པ་གང་ཡོང་གནང་གི་རེད་ཅེས་གསུང་གི་འདུག་ཆོས་གྲགས་བྷུ་ཊི་ཡ་ལགས་ཁོང་ཕྱི་ལོ་1985ལོར་སྒང་ཏོག་ཏུ་སྐྱེས་པ་ཞིག་དང་ཁོང་ཆུང་དུས་གཞི་རིམ་སློབ་སྦྱོང་སྒང་ཏོག་སམ་བྷོ་ཊ་གཏན་སློབ་དང་དེ་ནས་ལོ་གསུམ་རིང་རྡ་ས་བཞུགས་སྒར་དུ་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་སློབ་གཉེར་གནང་ཡོད་འདུག་དེ་རྗེས་ཁོང་སྒེར་གྱི་མོ་ཊ་བཟོ་བཅོས་ཁང་དུ་ཚོང་ལས་གཉེར་ཡོད་པ་དང་ཞོར་དུ་སྒང་ཏོག་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོའི་ནང་སྤྱི་ཚོགས་ཞབས་ཞུ་གནང་དང་གནང་མུས་ཡིན་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།